ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བ་མཆོག་དང་སྐྱབས་རྗེ་སྨན་རིའི་དཔོན་སློབ་རིན་པོ་ཆེ་རྣམ་པ་གཉིས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ཨ་ནི་བཤད་སྒྲུབ་མཁན་ལས་རྣམ་གཉིས་གཙོས་པའི་བཤད་སྒྲུབ་རྒན་ལགས་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་དགེ་བཤེས་རྣམ་པ། བཤད་སྒྲུབ་སློབ་གཉེར་བ་བཅས་ལ་ཕྱི་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཟླ་རེའི་བགྲོ་གླེང་སྐབས་22པ་འདིའི་ཐོག་ཨ་ནི་ཕྲན་རང་ཉིད་ཀྱི་བརྗོད་བྱ། ཨ་ནི་མོ་རྩིས་གཏོ་དཔྱད་བཞི་ཡི་ཁོངས་སུ་གཏོགས་པའི་གཏོ་ཡི་སྐོར་དེ་ཆགས་བསྡད་ཡོད། ཨ་ནི་གཏོ་ཡི་སྐོར་དེ་ལ་སྤྱིར་བཏང་གི་རྒྱ་ཆེ་ལ་གྲངས་མང་བ་དང་ཅིག་ཚང་མ་བཤད་དགོས་ན་བཤད་ཐུབ་ཡ་ཅིག་དང་ཨ་ནི་ཞུ་ཐུབ་ཡ་ཅིག་དང་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་དེ་གི་ནང་ལོགས་ནས་ཨ་ནི་ས་བཅད་འདྲ་མ་སོང་ན་མ་གཏོང་ཙམ་གྱི་ཨ་ནི་ས་བཅད་བཞིའི་སྒོ་ནས་ཞུས་ན་བསམ་བྱུང་། ཐོག་མར་དེ་གཏོ་ཡི་བྱུང་རབས་དང་འཕེལ་རིམ། ཨ་ནི་གཉིས་པ་གཏོ་ལ་ནང་གསེས་ཀྱི་དབྱེ་བ། གསུམ་པ་ཨ་ནི་གཏོ་ཆོག་ལག་ལེན་བྱེད་ཚུལ། ཨ་ནི་བཞི་པ་གཏོ་ཡི་ཕན་ཡོན་དང་བཞིའི་སྒོ་ནས་ཞུས་ན་བསམ་བྱུང་། ཨ་ནི་ཐོག་མར་གཏོ་དེ་ཕྱག་ཆེན་ལས་རྒྱ་དང་པོ་གི་ཞུས་ཤིང་བདག་ཅག་གི་སྟོན་པ་གཤེན་རབ་མི་བོ་ཆེ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ཀྱིས་ཕྱག་ཆེན་ཐེག་པ་གསུམ་པའི་སྐབས་སུ་གསུངས་པ་དང་། ཨ་ནི་དེ་ནས་གཏོར་མའི་འབུལ་ས་ལ་གཉེར་དུ་བསྟན་ནས་གཏོར་མའི་འབུལ་ས་གྱི་རྗེས་བོན་དར་འཕེལ་གཏོང་བའི་སྐབས་སུ། ཨ་ནི་ལག་ལེན་དངོས་སུ་གནང་བ་མ་ཟད། གཏོ་མཁན་མཛད་པ་པོ་དེ་ཉིད་ཀྱི་མིང་ནས་ཡང་རིམ་གྱིས་གཏོའམ་གཏོ་ཆོག་གཏོ་དཔྱད། གཏོ་འབུལ། གཏོ་སྒྲོ། གཏོ་སྦྲམ་ལ་སོགས་ཀྱི་ནི་རྗེས་འབྲེལ་གྱི་མིང་མ་དག་ཅིག་བྱུང་བ་རེད་ཟེར་ནས་དེ་རིགས་ཀྱིས་ནི་བཤད་ཀྱི་འདུག་ཨ་ནི་དེ་ནས་རྗེ་གཉའ་ཁྲི་བཙན་པོ་གི་དུས་སུ་བོན་ཤེས་པ་ཅིག་12བྱུང་ནས། ཨ་ནི་དེ་དག་ཕལ་ཆེ་བ་དེ་ཅིག་གཏོ་ཆོག་གི་ལག་ལེན་བྱེད་མཁན་ཅིག་དང་གཏོ་ཆོག་གི་བྱ་བ་སྒྲུབ་མཁན་ཅིག་དང་། ད་ག་ནང་བཞིན། ཨ་ནི་བོད་བཙན་པོ་རེ་རེ་ལ་སྐུ་གཤེན་རེ་རེ་ཡོད་པ་དེ་དག་མང་ཆེ་བ་དེ་ཅིག་རྒྱལ་པོ་སྐུ་སྲོག་འཚོ་བའི་གི་ཆེད་དུ་ཡིན་ན་རེད། སྤྱི་ཚོགས་ནང་ལ་ཅིག་ཕན་བདེ་སྒྲུབ་པའི་གི་ཆེད་དུ་མོ་རྩིས་གཏོ་དཔྱད་སོགས་ལག་ལེན་བྱས་ནས། ཨ་ནི་གཏོ་ཆོག་སྐོར་ལ་ལག་ལེན་མང་དག་ཅིག་བྱུང་ནས་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱུང་ནས་རང་བཞིན་མ་འཕེལ་རྒྱས་བྱུང་བ་དེ་འདྲ་ཅིག་རེད་ཤག་ཨ་ནི་བསྟན་པ་གཉན་འཕྲང་སྐབས་སུ་ཡང་ད་ལྷ་བོན་སྒོ་བཞི་ལ་སོགས་མ་གནོད་པར་རང་སར་གནས་བསྡད་པ་དང་། དེ་ག་ནང་བཞིན་ད་བོད་རྒྱལ་གྲི་གུམ་བཙན་པོ་གི་དུས་ལ་ཨ་ནི་བོན་བསྣུབས་པ་རེད། བོན་གཤེན་རིག་འཛིན་མང་པོ་ས་མཐར་ཕེབས་པ་རེད། ཨ་ནི་བོན་དཔེ་མང་པོ་མེ་ལ་བསྲེགས་པ་དང་ཆུ་ལ་བསྐོལ་བ་ལ་སོགས་མང་པོ་ཅིག་བྱས་ཡོད་ན་ཡང་། ད་རྗེའི་བོན་མོ་རྩིས་གཏོ་དཔྱད་ལ་སོགས་པ་དེ་ཨ་ནི་མེད་པ་མ་བཟོས་ནས། ཨ་ནི་རྒྱལ་པོའི་གི་ཉར་བསྡད་པ་དེ་ཡང་ཅིག་གྲགས་པ་གླིང་གྲགས་ཀྱི་ནང་ལ་གསལ་བསྡད་ཀྱི་འདུག་ཨ་ནི་ལྷ་བོན་སྒོ་བཞི་དང་བྱི་བོན་ལན་ཚྭ་གི་ཁོད་ཐེ་ཕན་ན་བདག་གི་སྐུ་གཤེན་དུ་ཞུགས། གཤིན་པོ་ཚུལ་མ་ནི་བོད་ཡུལ་རི་བཞི་དེ་འདི་པར་གཤེགས་སོ། ཟེར་དེ་རིགས་ཅིག་འཁོད་ཤག་དེ་འདྲ་ཡིན་དུས་ཨ་ནི་མོ་རྩིས་གཏོ་དཔྱད་དེ་ཡང་དེའི་སྐབས་སུ་ལ་མ་གནོད་པའི་རྒྱུ་མཚན་དེ་ཡང་། གཅིག་ནི་རྒྱལ་པོ་སྐུ་སྲོག་གི་འཚོ་བའི་ཆེད་དུ་རེད། གཉིས་པའི་ཐོག་ལ་ཡང་ཅིག་སྤྱི་ཚོགས་ནང་ལ་མོ་རྩིས་གཏོ་དཔྱད་ཀྱི་ཅིག་ཕན་འབྲས་འདྲ་མ་སོང་ན་ཅིག་ད་གང་ལ་གང་འཚམ་ཐོན་པའི་རྒྱུ་མཚན་ལ་བརྟེན་ནས་མ་གནོད་ནས་ཅིག་རང་སར་གནས་བསྡད་པ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་ད་ཚན་རིག་པ་གི་ཞིབ་འཇུག་གི་ལམ་ནས་ང་ཚོ་གི་བོན་གྱི་གཏོ་ཆོག་གི་སྐོར་དེ་དུས་རབས་ག་དུས་ལ་ཡོད་པ་ཨ་ནི་ཚོད་དཔག་བྱེད་ཐུབ་ཀྱི་འདུག་ལབ་དུས། ཨ་ནི་གཏམ་བཤད་དགའ་ཐང་འབབ་འཕར་བྱས་ནས་ཐོན་པའི་གི་ང་ཚོ་བོན་གྱི་གནའ་དཔེ་གི་དཔེ་རྙིང་ཟེར་ཨ་ནི་རག་པ་རེད། དཔེ་རྙིང་དེ་གི་ནང་ལོགས་ནས་ཨ་ནི་བོན་གཤེན་མང་པོ་གདན་དྲངས་པ་དང་གཏོ་བཅོས་པའི་སྐོར་མང་པོ་ཅིག་གསལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁ་མི་བསམ་གཏན་རྒྱལ་མཚན་ལགས་ཀྱིས་དཔེ་རྙིང་དེ་དུས་རབས་8པ་ནང་ལ་ཕལ་ཆེར་ཁུངས་གཏུགས་ཐུབ་ཀྱི་མེད་འགྲོ་ཅེས་ནས་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་གལ་སྲིད་དུས་རབས་8པ་ནང་ལ་ཨ་ནི་དཔེ་རྙིང་དེ་ཡོད་པ་ཡིན་ན་ཨ་ནི་གཏོ་ཆོག་གི་སྐོར་དེ་དེའི་སྔོན་ལ་ཡོད་པ་དེ་ད་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་ད་གཏོ་ཆོག་དེ་ཐེག་པ་རིམ་དགུ་ལས་ང་ཚོ་གང་གི་ཁོངས་སུ་འདུས་པ་དང་དེ་ག་ནང་བཞིན་སྒོ་བཞི་མཛོད་ལྔ་ལས་གང་གི་ཁོངས་སུ་འདུས་པ་དེ་རེད། སྤྱིར་བཏང་གི་གཏོ་ཆོག་དེ་ཐེག་པ་རིམ་དགུ་ལས་ཚ་ཤན་སྣུམ་ཤན་འཁྲུ་ཤན་བསིལ་ཤན་བཅས་ཀུན་ལ་ཡོད་བསྡད་པའི་བཟོ་འདྲ་ཅིག་འདུག་ཡིན་པ་ཡིན་ན་ཡང་འདུ་ཚུལ་གྱི་དབང་དུ་བྱས་ན་ཨ་ནི་ཕྱྭ་གཤེན་ཐེག་པའི་ཁོངས་སུ་འདུས་པ་དང་ཨ་ནི་བོན་སྒོ་བཞི་མཛོད་ལྔ་ལས་དབྱེ་སྲོལ་གཅིག་པ་ཡིན་ན་ང་ཚོ་ཕྱྭ་སྣ་སྲིད་པ་རྒྱུད་ཀྱི་བོན། ཨ་ནི་སྣང་དང་དེའི་སྐོར་གྱི་ཆོ་གའི་གི་གཞུང་ལུགས་ཁོངས་སུ་གཏོགས་བསྡད་པ་དེ་འདྲ་ཅིག་རེད་ཤག་ཨ་ནི་སྤྱིར་བཏང་གཏོ་ལབ་ཡ་དེ་རྒྱ་ཆེ་བའི་ལུགས་སུ་ཞུས་པ་ཡིན་ན། ང་ཚོ་བོན་གྱི་ཆོ་ག་ཚང་ལས་ཡོད་དོ་ཅོག་ལ་ཕལ་ཆེར་གོ་ཆོད་ཀྱི་འདུག་བསམ་བསམ་འདྲ་ཅིག་འདུག་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོ་གྲོང་ནག་གི་ནང་ལ་ད་རྒྱུ་འབྲས་ཀྱི་བོན་ཟུང་འབྲེལ་གྱི་ང་ཚོ་ལོ་རམས་བཅའ་ཡ་ཡོད་རེད། དེ་ཚོ་ལ་ས་ཆ་ཁ་ཤས་ལ་ཨ་ནི་ལོ་གཏོ་བཅའ་ཟེར་ནས་དེ་འདྲ་ཅིག་ཡང་བརྗོད་ཀྱི་འདུག་ཡང་ང་ཚོ་ཕ་ཡུལ་ཆུང་འདྲ་ཅིག་ཡིན་པ་ཡིན་ན་མི་ཤི་དུས་མདོས་ལབ་ཀྱི་བཅའ་ཡོད་རེད། མདོས་ལབ་ཡ་དེ་སྤྱིར་བཏང་གི་མདོས་ལ་ད་མདོས་དཀར་དང་མདོས་ནག་གཉིས་ཡོད་རེད། ཨ་ནི་མདོས་དཀར་དེ་ང་ཚོ་གི་བྱང་ཆུབ་ཀྱི་སྐོར་དེ་བྱས། ཨ་ནི་མདོས་ནག་དེ་ད་གཤིན་པོ་དེ་གི་སྲོག་ལུས་དབང་ཐང་ལ་གནོད་པར་བྱེད་པའི་ཟ་འདྲེ་གཤེད་གཤེད་དེ་ག་ནང་བཞིན་སྲི་གི་རྐྱེན་ཅན་ལ་སོགས་པ་གི་མང་པོ་ཅིག་ཡོད་པ་རེད། དེ་ཚོ་ཡང་ཨ་ནི་ཚུར་འགུག་ཐབས་བྱས། དེ་ཚོ་ཡང་ཅིག་སྲི་མནན་བྱེད་པ་དང་དེ་ཚོ་ལ་ཨ་ནི་ཅིག་འདུལ་བའི་གི་ཆེད་དུ་མདོས་བཅའ་ལབ་ཡ་དེ་ལ་ང་ཚོ་གི་གཏོ་བཅའ་ཟེར་ནས་བཤད་ཀྱི་འདུག་ཨ་ནི་ད་ང་ཚོ་ཡོངས་གྲགས་ལ་གཏོ་བཅའ་གཏོ་བཅོས་བྱས་ལབ་ཡ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ཞུས་པ་ཡིན་ན། ང་ཚོ་གཏོ་དེ་ལ་གཏོ་ཐབས་360ཡོད་རེད། གཏོ་ཐེབས་360་གི་ད་མང་ཆེ་ས་ཅིག་སྤྱི་ཚོགས་ནང་ལ་བེད་སྤྱོད་བྱེད་བསྡད་པ་དེ་ཨ་ནི་གཏོ་60་པ་གཏོ་30་པ་དེ་འདྲ་བྱས་ཡོད་རེད། དེ་མ་ཡིན་པ་གི་ད་ཁ་འཐེན་གི་ང་ཚོ་གི་གཏོ་གཏོ་ནག་སྐོར་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཨ་ནི་གཏོ་བཅོས་བྱས་གཏོ་བཅའ་ཟེར་དེ་འདྲ་ཅིག་བཤད་གི་འདུག་ད་གཉིས་པ་གཏོ་ཡི་དབྱེ་བ་དེ་རེད། གཏོ་ཡི་དབྱེ་བ་དེ་ལ་འཛིན་མདོ་དྲི་མེད་གཟི་བརྗིད་ལས་ཨ་ནི་རྣམ་པ་བཞི་གསུངས་འདུག་གཏོ་ལ་རྣམ་པ་བཞི་ཡིན་ཏེ། འབྱུང་བ་འཁྲུགས་པའི་གཡོ་གཏོ་དང་། ཧུད་ཆག་རྟེན་འབྲེལ་བརྟག་གཏོ་དང་། ག་ཉེན་བཟློག་པའི་སྣུན་གཏོ་དང་། མཉམ་ཉིད་གསོ་བའི་རྗེས་གཏོ་དང་། རྣམ་པ་བཞི་རུ་ཤེས་པར་བྱ་ཟེར་དེ་འདྲ་ཅིག་གསུངས་བཞག་དང་པོ་འབྱུང་བ་འཁྲུགས་པའི་གཡོ་གཏོ་ལབ་ཡ་དེ། ད་ཚངས་འབྱུང་འཇིག་རྟེན་ལ་གནས་པའི་གི་ང་ཚོ་ས་བདག་ཀླུ་གཉན་ལ་སོགས་པ་དེ། ཨ་ནི་འཁྲུགས་པ་དང་གཡོ་སྒྱུ་དེ་ག་ནང་བཞིན་འཁོན་འགྲས་ལ་སོགས་བྱུང་སོང་བ་རྣམས་ལ་ཨ་ནི་ཞི་བར་བྱེད་པའི་གི་ཆེད། ད་རྒྱ་ཆེ་བའི་གི་བདུད་ང་ཚོ་མཁའ་རླུང་གསང་བདུད་དེ་ཚོ་ཡོད་པ་རེད། ཨ་ནི་ས་གཉན་གྱི་བདུད་དེ་ག་ནང་བཞིན་རྒྱ་ཆུང་བའི་གི་རིགས་ས་བདག་གི་འཁྲུག་སྤྱོད་ལ་སོགས་པའི་གི་བདུད་ཀྱི་རིགས་མང་པོ་ཅིག་ཡོད་པ་རེད། དེ་ཚོ་ཚང་མ་དེ་འབྱུང་བ་འཁྲུགས་པའི་གཡོ་གཏོ་ཁོངས་སུ་འདུ་གི་འདུག་ཨ་ནི་གཉིས་པ་ཧུད་ཆག་རྟེན་འབྲེལ་བརྟག་གཏོ་ལབ་ཡ་དེ། ད་གཡང་འགུགས་ཀྱི་སྐོར་དེ་རེད་ཤག་གཡང་འབོད་བྱེད་ཡ་དེའི་སྐོར་དེ་རེད་ཤག་ཨ་ནི་ཕྱྭ་གཡང་འགུགས་པའི་གི་གཡང་འབོད་ཀྱི་རིགས་དང་དེ་ག་ནང་བཞིན་ཡ་ཁ་བརྗོད་པའི་གི་བོན། ཨ་ནི་ཕྱི་མཐའ་བར་མ་གསོ་བའི་གི་མནའ་བོན་ལེའུ་12་ལ་སོགས་པའི་གི་རྟེན་འབྲེལ་དུ་བརྟག་པའི་གཏོ། དེ་ཚང་མ་དེ་ཕལ་ཆེར་ད་ཧུད་ཆག་རྟེན་འབྲེལ་བརྟག་པའི་བརྟག་གཏོ་ནང་ཕལ་ཆེར་འདུ་གི་འདུག་བསམ་བསམ་འདུག་ཨ་ནི་གསུམ་པ་ག་ཉེན་བཟློག་པའི་སྣུན་གཏོ་ལབ་ཡ་དེ་རེད། ད་དེ་གཙོ་བོ་དེ་ཀླ་ཀློ་འཆི་བསླུ་སྐོར་དེ་རེད་ཤག་ཨ་ནི་ཀླ་ཀློ་འཆི་བསླུ་ལབ་ཡ་དེ། ད་ང་ཚོ་ནད་པ་འདྲ་ཅིག་ཡིན་པ་ཡིན་ན་དེ་གས་ནི། ང་ཚོ་གི་བླ་དང་སྲོག་ལ་སོགས་ཁྱེར་འགྲོ་མཁན་གྱི་བདུད་བཙན་མ་མོ་གཤིན་རྗེ་ལ་སོགས་པ་ཡོད་པ་རེད། ཨ་ནི་དེ་ཚོ་ལ་ཕར་མི་ནོར་གཡང་ཁ་དང་ང་ཚོ་གི་གང་དགོས་ལོངས་སྤྱོད་ལ་སོགས་ཕར་བསྔོ་ཡོན་དུ་ཕར་འབུལ་ཚུར་ནུས་པའི་གི་བླ་དང་སྲོག་ལ་སོགས་ཚུར་བསླུ་བའི་གི་ང་ཚོ་གི་ད་ཆོ་ག་ཅིག་ཡོད་པ་རེད། དེ་ཀླ་ཀློ་འཆི་བསླུ། དེ་དང་ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གེགས་དང་འཕྲང་ལས་ཐར་བའི་གི་ལམ་འཕྲང་བཅོས་པ་དང་དེ་ག་ནང་བཞིན་སྲོག་བསླུ་ལ་སོགས་བཅོས་པ་གི་ཕལ་ཆེར་དེ་ཁོངས་སུ་འདུ་གི་མེད་འགྲོ་བསམ་པ་འདྲ་དེ་འདྲ་བྱུང་། ཨ་ནི་བཞི་པ་མཉམ་ཉིད་གསོ་བའི་རྗེས་གཏོ་ལབ་ཡ་དེ། ད་གླུད་བཏང་ཡ་དེ་རེད་ཤག་ཨ་ནི་གླུད་བཏང་ཡ་དེ། ད་ནད་པ་ཅིག་ཡིན་པ་ཡིན་ན་དེ་ལ་ཡང་ཁོ་ཚེ་དང་སྲོག་ལ་བར་དུ་གཅོད་པའི་གི་ལྷ་ལབ་ཡ་དང་འདྲེ་ལབ་ཡ་ཅིག་ཡོད་པ་རེད། ཨ་ནི་དེ་གི་ལ་ཨ་ནི་ད་ནད་པའི་གི་ཨ་ནི་ཚབ་ཏུ་ཨ་ནི་ལུས་ཀྱི་ཚབ་ཏུ་ད་སྐུ་གླུད་ཅིག་བཅའ། དེ་ཡང་ཆེས་རྣམ་པར་ཤེས་པ་དང་ཚང་མ་ལྡན་བསྡད་པ་ཅིག་དམིགས་པ་བཟུང་ནས་དེ་ཨ་ནི་ལྷ་འདྲེ་དེ་ལ་བསྔོ་གཏོང་པ་ཡིན་ན་ཨ་ནི་ཁོ་ནད་པ་དེ་གི་ཚབ་ཏུ་འགྲོ་ཐུབ་ཡ་དང་དེ་ག་ནང་བཞིན་ནད་པ་དེ་གི་གནས་སྐབས་ཀྱི་འཆི་བའི་གི་གེགས་ལ་སོགས་པར་ཐར་པའི་གི་དེ་འདྲའི་གི་ཆོ་ག་ཅིག་ཡོད་པ་རེད། དེ་རེད་ཤག་ད་གཏོ་ཐེབས་360་དབྱེ་གཏོང་བྱེད་པ་ཡིན་ན། ཨ་ནི་གླིང་བཞི་སྤྱི་འདུས་ལ་སོགས་འབྱུང་བ་འཁྲུགས་བཅོས་ཀྱི་གཏོ་60། ས་བདག་འཁྲུགས་བཅོས་ལ་སོགས་འཁྲུགས་པ་གནས་སུ་མྱོང་བའི་གི་གཏོ་60། སྟོང་སྦྱོང་གི་ཀླ་ཀློ་ལ་སོགས་ཧུད་ཆག་རྟེན་འབྲེལ་བརྟག་པའི་གཏོ་60། མི་ཁ་མཚོན་བརྗོད་ལ་སོགས་བོན་འཕེལ་ཡུལ་ཉེན་བཟློག་པའི་གཏོ་60། མི་ནག་མགོ་སེར་ལ་སོགས་སྐྲ་ཚེ་རིག་པ་གནོན་པའི་གཏོ་60། གཤིན་རྗེའི་ཚང་འདུས་ལ་སོགས་མཉམ་ཉིད་གསོ་བའི་གཏོ་60་སོགས་ཁྱོན་བསྡོམས་ཀྱི་གཏོ་ཐེབས་360་དེ་རེད་ཤག་ད་གཏོ་ཡི་ནང་གསེས་ལ་དེ་ལ་ཡང་གཏོ་དཀར་ནག་ཁྲ་ཚང་དབྱེ་ཚུལ་དེ་ལ། ཨ་ནི་ཡོངས་འཛིན་ཚེ་དབང་རྒྱལ་མཚན་གྱི་དབྱེ་ཚུལ་དང་བྱས་པ་ཡིན་ན། ཨ་ནི་གཏོ་ཐེབས་60་ལས་མ་དབྱེ་འདུག་དེ་ལ་ཡང་དང་པོ་གཏོ་དཀར་གྱི་སྡེ་ཚན་དེ་ལ་ཨ་ནི་པ་ཀི་བདུད་ཀྱི་སྡེ་ཚན། དཀོན་བརྩེགས་བདུད། གླིང་བཞི་སྤྱི་འདུས། ད་རེ་རེ་ནས་སྨོས་མ་དགོས་པ་ཅིག་དེ་ཚོ་རེད་ཤག་གཉིས་པ་ཁྲ་བོའི་གི་སྡེ་ཚན་དེ་ལ་ཨ་ནི་གཤིན་བདུད། ཐེ་རང་བདུད། མ་མོའི་བདུད། རྒྱ་བདུད། བཙན་བདུད། བདུད་ཀྱི་ཞལ་ཁྲོ་དེ་ལ་སོགས་པ་རེད་ཤག་ཨ་ནི་གསུམ་པ་གཏོ་ནག་གི་སྡེ་ཚན་དེ་ལ་གནོད་བདུད། གྲོ་བོ་བདུད། གྲོ་མོ་བདུད་དེ་ལ་སོགས་པ་དེ་ཨ་ནི་གཏོ་ནག་གི་སྡེ་ཚན་རེད་ཤག་དེ་ཡང་གཅིག་གཏོ་དཀར་དང་གཏོ་ནག་གཏོ་ཁྲ་ཟེར་སྡེ་ཚན་དབྱེ་བ་འཚལ་དགོས་པའི་རྒྱུ་མཚན་དེ་ཡང་ཡར་མཆོད་པའི་གི་རིགས་གཅིག་ཨ་ནི་མར་གླུད་འདྲ་མ་སོང་ན་དཀར་བའི་གི་སྡེ་ཚན་གཅིག་ཨ་ནི་ཡར་མཆོད་ཡ་དང་མར་གླུད་བཏང་ཡ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཏོ་དཀར་ཟེར། གཏོ་ནག་ཟེར། གཏོ་ཁྲ་ཟེར་དེ་རིགས་རྣམ་པ་གསུམ་ཕལ་ཆེར་དབྱེ་བའི་རྒྱུ་མཚན་འདྲ་གི་འདུག་ད་གསུམ་པ་གཏོ་ལག་ལེན་བྱེད་ཚུལ་དེ་རེད། གཏོ་ལག་ལེན་བྱེད་ཚུལ་དེ་ལ་སྤྱིར་བཏང་གི་མོ་རྩིས་གཏོ་བཅོས་བཞི་དེ་གཅིག་ལས་གཅིག་བརྟེན་གྱི་འབྲེལ་བ་ཆགས་ཡོད་པ་དེ་མངོན་གསལ་དོད་པོ་རེད། མདོ་དྲི་མེད་ལས། མོ་དང་རྩིས་ལ་བླ་བཟུང་ནས། བར་དུ་གསོ་བྱེད་གཏོ་ཡིས་བྱེད། དེ་འདྲ་ཡིན་དུས་ཨ་ནི་གཏོ་ལབ་ཡ་དེ་མོ་དང་རྩིས་གཉིས་ཀྱི་འབྲས་བུ་ལ་འབད་པའི་སྐབས་རིམ་གྲོ་དབང་རྐྱེན་སེལ་ཐབས་དེ་ཡིན་དུས་ཨ་ནི་ཁྱེད་མོ་རྩིས་གཏོ་བཅོས་བཞི་དེ་ཟུང་འབྲེལ་གྱི་སྒོ་ནས་ང་ཚོ་ལག་ལེན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། དེ་ནས་ད་མོ་རྩིས་གཏོ་བཅོས་དེ་སྤྱིར་བཏང་གི་ལུང་མ་བསྟན་པའི་བོན་རེད། ཡིན་པ་ཡིན་ན་ཡང་ད་ཁྱེད་དགེ་བ་དང་མི་དགེ་བ་ལབ་ཡ་དེ་བསམ་སྦྱོར་དང་ཨ་ནི་ཀུན་སློང་ལ་རག་ལས་པ་ཡིན་དུས་མོ་རྩིས་གཏོ་བཅོས་ལ་སོགས་ལག་ལེན་གར་བྱེད་པ་ཡིན་ནའང་རེད། དེ་ག་ནང་བཞིན་ད་གཏོ་ཆོག་ལག་ལེན་བྱེད་འོང་པའི་སྐབས་སུ་ལ་ང་ཚོ་གིས་ཁྱེད་རབ་ན་ཡི་དམ་ཁོ་རང་གི་གཞུང་བསྲང་དགོས་ཡ། དེ་མ་བྱུང་ན་ཞི་བ་ལྷ་གི་ཚོགས་འཁོར་བཏང་དགོས་ཡ། ཡང་མིན་ན་དཀར་པོ་སུམ་འགྱུར། མ་ན་ཡང་ཁྱོད་ཀུན་གྱི་ཙམ་ལ་བརྟེན་ནས་ང་ཚོ་གིས་གཞུང་དེ་གི་ཁུག་པ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁུག་པ་ནི་ང་ཚོ་གི་གཏོ་བཅོས་དེ་བྱས་པ་ཡིན་ན་གཏོ་བཅོས་དེ་ནི་ཕན་ཡོན་ཆེ་བ་མ་ཟད་དེ་ག་ནང་བཞིན་གྱི་དགེ་ངོ་བོ་འགྱུར་འགྲོ་བ་དེ་འདྲ་གི་ཁྱད་པར་ཡོད་ས་རེད། ཨ་ནི་དཀྱིལ་འཁོར་ཕྱག་འཚལ་བའི་གི་དུས་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་སྟོན་པའི་འོ་མ་ད་བཀའ་དྲ་བ་གི་མགོ་ལ་ང་ཚོ་གཏོ་ཆོག་གི་སྐོར་དེ་འདོན་བཞག་དགོས་རེད། ཨ་ནི་ད་གཏོ་ལབ་ཡ་དེ་མོ་རྩིས་གཉིས་ཀྱི་འབྲས་བུ་ལ་བབས་ངོས་བཟུང་བ་ཡིན་དུས་རྩིས་ཀྱི་འབྲས་བུ་ལ་བབས་ནས་ཨ་ནི་གཏོ་བབས་འོང་ཡ་གཅིག་ཡོད་རེད། མོ་ཡི་འབྲས་བུ་ལ་བབས་ནས་རྩིས་བབས་འོང་ཡ་གཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་རྩིས་ཀྱི་འབྲས་བུ་ལ་བབས་པ་དང་མོ་ཡི་འབྲས་བུ་ལ་བབས་པ་གཉིས་དེ་དགོས་ན་ཁྱེད་རྩིས་ཀྱི་འབྲས་བུ་དེ་ལ་བབས་འོང་ཡ་དེ་བརྟན་པ་འདྲ་ཅིག་ང་རང་གིས་ཚོར་གི་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ནག་རྩིས་དེ་ཚོ་ནང་ལ་ཨ་ནི་རྩི་རྩ་བའི་ལོ་མའི་ཆུ་དང་འབྲུ་གང་རུང་ལ་བབས་ན་གནམ་སྒོ་གི་གཏོ། ཕག་དང་སྦྲུལ་གང་རུང་ལ་བབས་ན་ས་སྒོ་གི་གཏོ། ཤི་གསོན་གཉིས་པ་ཁི་གདན་ཅན་ལ་འཛོམས་ནས་གདན་སྒོའི་གཏོ། ཕོ་མོ་གཉིས་ཤར་ནུབ་ཟ་མཐའི་པ་ཁི་གདན་ཅན་ལ་འཛོམས་ནས་ཟ་སྒོའི་གི་གཏོ་ལ་སོགས་པ་དེ་འདྲ་ཅིག་གང་ལ་གང་དགོས་ཀྱི་འབབ་འོང་ཡོད་རེད། དེ་ཚོ་ཡང་ད་ཁོ་རྩིས་ཀོང་གོ་མ་ནོར་སོང་བ་ཡིན་ན་ཨ་ནི་གཏོ་བྱེད་ཡ་དང་གཏོ་བཅོས་སྨན་ཡ་དེ་ཡང་ཁོ་ནོར་འགྲོ་གི་མ་རེད། ནོར་འགྲོ་གི་མེད་དུས་ཨ་ནི་དེ་ཅིག་ནད་ཐོག་སྨན་ཐོག་བཟོ་འདྲ་ཅིག་ཁྱེར་ན་ཨ་ནི་ཅིག་ཕ་གའི་གི་ནད་པ་དེ་ལ་ཡང་ཕན་ཐོགས་ཡ་ དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་གིས་ད་ལྟ་མོ་སྦྱོང་བའི་སྐབས་སུ་ཡིན་ན་མང་ཆེ་བ་དེ་གཏོ་ཆོག་སྐོར་ལ་མར་སྨིན་ཡོང་གི་འདུག་བ། དེ་ཚོ་ཡང་ཅིག་ཡག་པོ་འདྲ་བོ་ཚོར་གྱི་འདུག་ཨ་ནི་གཏོ་ཆོག་ཟེར་དུས་ཡིན་གཅིག་མིན་གཅིག་ཅིག་གཏོར་མ་བཅའ་ཡ་དང་སྔགས་འདོན་དགོས་པ་ལ་སོགས་དེ་འདྲའི་ཡང་བྱེད་དགོས་རྒྱུ་མཚན་ཡོད་མ་རེད། ནག་རྩིས་ནང་ལ་ཛ་ཡོད་ཛེ་དྲག་ལབ་པའི་དགྲ་ངོ་ཡོད། རང་འཐག་ཁ་ཚིག་བཞག་བསམ་འཕེལ་ལས། ཛ་ཡོད་ཛེ་དྲག་གི་གཏོ་བཅོས་བྱེད་འོང་པའི་ཚེ་ན། ཨ་ནི་རང་འཐག་ལབ་ན་ང་ཚོ་གི་རྩམ་པ་འཐག་ཅིག་ཡོད་རེད་བ། རྩམ་པ་འཐག་ཅིག་གི་ཨ་ནི་ང་ཚོ་གི་མི་ཚང་རེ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 ་ཡོད་པ་རེད། སྔོན་མ་འདྲ་ཅིག་ཡིན་ན། ཨ་ནི་དེ་གི་ཆེ་ཡང་ཆེ་མ་ཆེ་གཉིས་དེ་ཁ་ཚིག་བཞག་མ་བསམ་འཕེལ་བཞག་ཡིན་ན་གཏོ་བཅོས་ཆགས་འགྲོ་གི་རེད། ད་ག་ནང་བཞིན་བཟའ་མི་ཛེ་དྲག་གཏོ་བཅོས་ལ་ཡ་མ་ཤི་ཤི་དྲག་འགྲོ་ན་ཕན་ལབ་དུས། ཨ་ནི་མི་མ་ཤི་སོང་བ་ཡིན་ན། མི་མ་ཤི་ན་ཡང་ཆེ་ཤི་སོང་ལ་ནི་དེ་འདྲ་ཅིག་དགྲ་འགྲོ་དེ་འདྲ་ཅིག་བོས་བསྡད་པ་ཡིན་ན་དེ་འདྲ་གི་གཏོ་བཅོས་ཆགས་འགྲོ་བས་དེ་འདྲ་ཡོད་རེད། དེ་ནང་བཞིན་ལམ་འཕྲང་བཅོས་པ་དང་སྲོག་བླུ་ཚེ་ཐར་རྒྱ་སྒྲུབ་གསོ་བ་ལ་སོགས་པ་གི་དེ་འདྲ་གི་གཏོ་བཅོས་མང་པོ་བྱས་རེད། ད་བཞི་པ་གཏོ་ཡི་ཕན་ཡོན་དེ་རེད། གཏོ་ཡི་ཕན་ཡོན་དེ་ལ་ད་གནས་སྐབས་དང་རྐྱེན་སེལ་རྫས་རེད། ད་ག་ནང་བཞིན་བསོད་ནམས་ལོངས་སྤྱོད་ལ་སོགས་རྒྱས་པའི་གི་ཆེད་དུ་ད་གཡང་འགུགས་རེད། ད་ག་ནང་བཞིན་སྐྱབས་འགྲོ་སེམས་བསྐྱེད་ལ་སོགས་ཀྱི་ང་ཚོ་ཁུག་པ་ནི་ཨ་ནི་གཏོ་བཅོས་བྱས་པ་ཡིན་ན་མཐར་ཐུག་གི་སངས་རྒྱས་གོ་འཕང་ཐོབ་རྫས་རེད། དེ་ནས་གཏོ་ཡི་ནང་གསེས་དེ་ལ་ད་ཕན་ཡོན་ག་ཅིག་ཞུས་པ་ཡིན་ན་འབྱུང་བ་འཁྲུགས་པའི་ཡོག་གཏོ་ལབ་ཡ་དེ། ཨ་ནི་ད་མདུན་གྱི་ཆ་ཀའོ་དེ་ཆགས་བསྡད་རེད། མདུན་གྱི་ཀའོ་དེ་ལ་ཨ་ནི་ང་ཚོ་གི་ཁ་རླངས་ས་འདུས་དང་ས་བདག་འཁྲུགས་རྒྱུ་ལ་སོགས་པ་དེ། ད་མཚམས་སྦྱོར་འཇིག་རྟེན་ལ་གནས་པའི་གི་ས་བདག་ཀླུ་གཉན་ལ་སོགས་པ་དེ་ད་འགོ་བར་བརྩིས་པ། འཁྲུག་པ་འདོན་པ། གནོད་པར་ཞི་བར་བརྩིས་པ། འགྲིག་པ་མཐུན་པར་བརྩིས་པ་ལ་སོགས་པ་གི་འགྲོ་བ་དེ་འདྲའི་གཏོ་བཅོས་དེ་བྱས་ནས་ཨ་ནི་མདོས་ལ་སོགས་པ་ཡར་ཕུལ་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་འགྲོ་བ་རྣམས་ལ་བར་ཆད་སེལ་ཞིང་མི་འདོད་པའི་རྐྱེན་ལ་སོགས་ཞི་བའི་གི་ཨ་ནི་ཕན་ཡོན་དང་། དེ་ག་ནང་བཞིན་ཧུད་ཆག་རྟེན་འབྲེལ་རྟགས་གཏོ་ལབ་ཡ་དེ། ད་གཡང་འགུགས་ཀྱི་སྐོར་དེ་རེད། གཡང་འགུགས་དེ་ལ་ད་ལྷ་ཀླུ་དཔལ་མགོན་གནོད་སྦྱིན་ད་ལ་སོགས་པ་གི་དེ་ཚོ་ལ་ཨ་ནི་ཚ་དང་གཡང་བཙོག་རུ་ཅིག་ལ་རེ་འབོད་ཅིག་བྱེད་འོང་པའི་ཚེ་ན། ད་ནི་ཚ་དང་གཡང་འགུགས་འོང་པའི་ཚེ་ན་བསོད་ནམས་ལོངས་སྤྱོད་ལ་སོགས་རྒྱས་པའི་གི་ཨ་ནི་ཕན་ཡོན་དང་། ཨ་ནི་ག་ཉེ་འདུག་པའི་སྣོན་གཏོ་ལབ་ཡ་གི་ཕན་ཡོན་དེ། ད་ལྷ་སྲིན་སྡེ་བརྒྱད་ལ་སོགས་པ་གི་ལག་ནས་ང་ཚོ་གི་བླ་དང་སྲོག་ལ་སོགས་མི་ནོར་ཡོང་ཁ་ཕར་ངན་ཡོན་དུ་ཕུལ། དེ་ནི་ནད་པ་དེ་གི་ཆེད་བླ་དང་ཨ་ནི་འཆི་བ་དང་སྲོག་ལ་སོགས་པ་གི་ཚེ་ལྷོད་ནས་ཨ་ནི་ཁྱེད་རང་ཉིད་གནས་སྐབས་ཀྱི་འཆི་བ་ལ་སོགས་ཐར་འགྲོ་བའི་གི་ཨ་ནི་ཕན་ཡོན་དང་། མཉམ་ཉིད་གསལ་བའི་རྗེས་གཏོ་ལབ་ཡ་དེ་ད་གླུད་ཀྱི་སྐོར་དེ་རེད། ཨ་ནི་གླུད་བཏང་ཡ་དེ་དེ་ཡང་ཁྱེད་འདྲེ་གདོན་འབྱུང་པོའི་གི་ཚོགས་དེ་ཚོ་ལ་རང་ཉིད་ཀྱི་ཚེ་གླུད་བཅག་ནས་དེ་ལ་ཁོ་ཨ་ནི་རྣམ་པར་ཤེས་པ་དང་ཆ་ཚང་ལྡན་ལྡན་པ་ཅིག་དེ་འདྲའི་ཅིག་དམིགས་པ་བཟུང་ནས་ཕར་བསྔོ་གཏོང་བ་ཡིན་ན་ཨ་ནི་རང་ཉིད་ཀྱི་གནས་སྐབས་ཀྱི་ཨ་ནི་གེགས་དང་རྐྱེན་ལ་སོགས་པ་ཐར་འགྲོ་བའི་གི་དེ་འདྲའི་ཕན་ཡོན་ཆགས་ཀྱི་ཡོད་རེད། ད་རྗེ་གོང་ནང་བཞིན་གྱི་ཨ་ནི་ནང་ཚིག་གཏོ་ཅིག་ལ་རྗེ་གོང་དེ་ནང་ཚིག་གི་གཏོ་དེ་ཡིན་ཏེ། ནི་མངོན་སུམ་དུ་ང་ནི་བྱ་ནག་ཧྲི་ཀ་ཅིག་ཅིག་གང་ལ་ཐུག་ཡོད་ར། ད་ཅི་གང་བྱ་ནག་ཧྲི་ཀ་ཅིག་ཅིག་གང་ལ་ཟེར་ན་ཅོ་ཧྲི་པའི་ལོ་ཅིག་ལོ་ཅིག་བྱས་པའི་ཆེད་དུ་ཕན་ཐོགས་ཐུབ་པའི་བཟང་དེ་ཡོད་ར། ད་འཕྲལ་དུ་ཕན་ཐོགས་གཏོང་མ་གཏོང་དེ་ཟེར་མ་ཟེར་ཅོ་ནི་ཀོ་ཅིག་ཕན་ཐོགས་ཐུབ་པའི་ཆེད་དུ་གཏོང་ཡོད་ར། ད་ང་ཚོ་མ་གྱི་ཚོ་དང་དང་བོད་པའི་ཚོ་དང་དེ་ཚོ་ཨ་ནི་ནི་ཀོ་ཅིག་ཕན་ཐོགས་ཐུབ་པའི་ཆེད་དུ་བཟང་ཡོད་མ་རེད་བ་དེ། ད་དེ་རིང་མ་གྱི་དང་མ་གྱི་ཚོ་དང་དང་བོད་པའི་ཚོ་དང་དེ་ཚོ་ག་ས་དེ་གཏོ་ཡི་ཁོངས་སུ་འདུ་ཡ་འདུག་མ་རེད། གལ་སྲིད་དེ་གཏོ་ཡི་ཁོངས་སུ་འདུ་སོང་ཡིན་ན་དེ་གཏོ་ཡིན་པའི་ཨ་ནི་གཏོ་ཡི་ངོ་བོ་འཇོག་ཚུལ་དང་ཨ་ནི་དེ་གཏོ་ཡིན་པའི་རྒྱུ་མཚན་འདྲ་བོ་ཅིག་ཁ་གསལ་ཞིག་གསུང་རོགས་གནང་ཞིག་ལགས་སོ། ཨ་ནི་ང་ཚོ་ད་མ་རྒྱུད་རེད། ད་ག་ནང་ཡི་དམ་གྱི་ད་ཚོགས་འཁོར་གཏོང་ཡ་བྱའོ་ར། དེ་ཚོ་ཡང་ད་ལྟ་ང་ཚོ་མོ་རྩིས་གཏོ་དཔྱད་བཞིའི་ཁོངས་སུ་གཏོགས་པའི་གཏོ་ཡི་ཁོངས་སུ་འདུ་དགོས་ས་མ་རེད། གཏོ་ཡི་ཁོངས་སུ་འདུ་དགོས་ས་མ་རེད། གཏོ་ཡི་ཨ་ནི་མོ་རྩིས་གཏོ་དཔྱད་བཞིའི་ཁོངས་སུ་གཏོགས་པའི་གཏོ་དེ་ལ་འགྲེལ་བཤད་ག་རེ་བརྗོད་ཀྱི་འདུག་ལབ་དུས། གནས་སྐབས་ལ་ཅིག་རྐྱེན་སེལ་རྫས་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ལ་གཙོ་བོ་དེ་བཤད་ཀྱི་འདུག་དེ་འདྲ་ཡིན་དུས། ཁྱེད་རང་ང་ཚོ་ག་རེ་ཡིན་ན་སང་ཉིན་ང་ཚོ་གཏོ་བྱེད་དགོས་རེད། ང་ཚོ་ཁྱིམ་ཚང་ལ་གཏོ་བྱེད་དགོས་རེད་ལ་ར། ད་སང་ཚོགས་རྒྱ་འདྲ་བོ་བྱེད་ཁྲི་རྒྱ་ཚོགས་རྒྱ་ག་རེ་ཡིན་ན་གཏོ་བྱེད་དགོས་རེད་ལ། གཏོ་ཡི་ཁོངས་སུ་ཅིག་བཞག་ཡོད་ར། དེའི་གཏོ་དང་ད་ལྟ་མོ་རྩིས་གཏོ་དཔྱད་བཞི་ཡི་ནང་ཚན་གཅིག་གཏོ་གཉིས་ལ་ཁྱད་པར་འདྲ་བོ་ཅིག་ཡོད་རེད། ད་ཅིག་ན་ཁྱེད་ཁོང་གཏོ་ཡི་ངོ་བོ་ག་འདྲ་ཞིག་ཡིན་དགོས་དེ་ཞིག་གསུངས་རོགས། ད་དེ་སྤྱིར་བཏང་ང་ཚོ་སེར་སྐྱ་ཚོགས་རྒྱ་གཏོང་ཡ་ད་དེ་ག་ནང་གི་ཡི་དྭགས་ཀྱི་ཚོགས་རྒྱ་ལ་སོགས་པ་དང་དེ་འདྲ་གི་སྲུང་བཟློག་རྒྱ་ལ་སོགས་པ་དེ་མོ་རྩིས་གཏོ་དཔྱད་བཞིའི་ཁོངས་སུ་གཏོགས་པའི་གཏོ་ཡི་སྐོར་དེ་མ་རེད། སྤྱིར་བཏང་གི་གཏོ་ལབ་དགོས་རེད་ད། ཡོངས་གྲགས་ལ་གཏོ་ལབ་ནས་ཕར་ཡོངས་གྲགས་ཆགས་བསྡད་དགོས་རེད་མ་དེ་དེའི་གཏོ་དེ་མ་རེད། ཨ་ནི་གཏོ་ལབ་ཡ་དེ་ཆེད་གནས་སྐབས་ལ་རྐྱེན་སེལ་རྫས་ཀྱི་ང་ཚོ་གི་ད་ལྷ་དང་འདྲེ་ལ་སོགས་པ་ལ་ཕར་ཆུ་ཚོད་དགུ་རུ་དེ་ངན་གཡོ་འདྲ་བོ་ཅིག་ཕར་ཕན་ནི་གནས་སྐབས་ལ་ཆེད་བར་ཆད་སྡུག་ཅག་གི་ཆེད་དུ་འདྲ་བོ་ཅིག་རུ་བཤད་ཀྱི་འདུག་བ། དེ་རེད་འདུག་ར། གཙོ་བོ་ལ་སོགས་པ་ལ་ཞུ་ཞུ་བ་ཅིག་ཡོད་ནས། ང་ཚོ་གི་གཏོ་ལ་གི་གཏོ་གི་ཚིག་འགྲེལ་དེ་གི་གཏོ་ལ་གི་ཚིག་ད་ག་ནང་བཞིན་དེ་ཅིག་ཞུ་བ་དང་ནི་ང་ཚོ་ནམ་རྒྱུན་ཝེ་ནེམ་དུ་ཞུ་ར་དེ་ཉི་ཟླ་ལོ་གི་དེ་མ་མེད་གི་མ་དེ་ཞུ་ནས་མ་འགྲོ་སོང་ན་ནི་ཝེ་ནེམ་གི་ས་ས་མ་འགྲོ་དུས་གཏོ་ཆུ་ལ་ཞུ་ར་གཏོ་དེ་གི་གཏོ་ཁོ་ཚོ་གི་དེ་གཏོ་ཆུ་ལ་ སོ། ད་དེ་ལྟོ་ལབ་ཡ་དེ་སྤྱིར་བཏང་གི་ཐ་སྙད་བཏགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་ཁ་ཤས་ནང་ལ་དེ་འདྲ་གསུང་གི་འདུག་ར། ཨ་ནི་གཏོར་འབུལ་འབུལ་ས་ལ་གཉེར་དུ་གཏད་པ་རེད། དེ་འདྲའི་བྱས་ནས་དགྲ་གཟིར་ཆགས་བྱས་ནས་མར་ད་གཏོར་འབུལ་འབུལ་ས་ལ་གཉེར་དུ་གཏད་འོང་དུས་དེ་གི་མར་ཨ་ནི་ལག་ལེན་མང་དག་ཅིག་མར་བྱུང་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་མར་རྗེས་འབྲང་གི་མིང་མང་པོ་ཅིག་མང་དག་ཅིག་མར་བྱུང་ནས་ལྟོ་ལབ་ཡ་དེ་ཐ་སྙད་དེ་འདྲ་ཅིག་ཆགས་པ་རེད་ཟེར་ནས་བཤད་ཀྱི་འདུག་ད་ཁ་ཤས་ཀྱི་ལོས་དོན་ཕལ་ཆེར་ང་ཚོ་ཚེ་ལོ་སྟོང་གི་སྟོན་པ་ཨ་ནི་ལྟོ་རྒྱགས་ཡས་ཆེན་གྱི་དུས་ནས་ཕལ་ཆེར་ཡོད་ས་རེད་འདྲ་བོ་ཅིག་འདི་ཡང་བཤད་ཀྱི་འདུག་དེ་ནས་གཞན་པ་དེའི་ས་ཆ་དེ་ལ་ནི་ཆེ་ལྟོ་འདྲ་བོ་ཅིག་དེ་འདྲའི་གི་མིང་འདྲ་བོ་ཅིག་ཡོད་པ་དེ་ངས་སྲིད་པ་ཧ་གོ་མ་སོང་། ཁྱོད་རང་རིག་པ་རྒྱས་ཀྱི་བོན་གང་རེད། ད་ལྟོ་དེ་སོགས་ཚང་མ་ཁྱོད་རང་རིག་པ་རྒྱས་ཀྱི་བོན་གང་ཟེར། ད་ཁྱོད་རང་རིག་པ་རྒྱས་ཀྱི་བོན་ལ་དེ་ལ་ཡིན་གི་འགྲེལ་བཤད་ཅིག་གནང་རོགས་ཞུ། ད་དེའི་ཁོང་ཚོ་ལ་དེ་བཤད་ད་ག་རེ་འདི་གི་རེད། ལགས་སོ། ད་ཁྱ་ནག་སྲིད་པ་སྒོ་བཞི་མཛོད་ལྔའི་ཁོངས་སུ་བསྡུས་པ་ཡིན་ན་ད་ཁྱ་ནག་སྲིད་པ་རྒྱུད་ཀྱི་ཁོངས་སུ་འདུས་ལབ་དགོས་རེད། ད་ཁྱ་ནག་སྲིད་པ་རྒྱུད་ལབ་ཡ་དེ་ང་ཚོ་གི་སྤྱིར་བཏང་གི་སྲིད་པ་རྒྱུད་ཀྱི་བོན་བྱས་ལབ་ཡ་དེ་ད་སྐད་ཀྱི་ཅུང་གི་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་བ། ཨ་ནི་དེ་འདྲ་ཡིན་དུས་དེ་ལ་ཡང་ཆེ་གནས་སྐབས་ཀྱི་ང་ཚོ་གི་རྐྱེན་ལ་སོགས་སྡུག་པའི་གི་ཨ་ནི་གི་ཅི་ཚོ་གི་ར་རིམ་གྲོ་དང་དེ་ག་ནང་བཞིན་མཐར་ཐུག་གི་ད་སངས་རྒྱས་ཐེག་ཆེན་གྱི་ཅིག་སྙིང་ཁ་འདྲ་བོ་ཅིག་འདུས་དགོས་ས་རེད། སྤྱིར་བཏང་ཁྱ་ནག་སྲིད་པ་རྒྱུད་ཀྱི་བོན་ནང་ལ། ལགས་སོ། ད་སོ་ཤལ་ལ་ཕན་ལ་ནི་བ་ཅིག་དྲི་ཞོག་ཅིག་ད་གཙོ་བོ་དེ་འདི་རེད། བརྗོད་བྱ་དེ་ལྟོ་གོ་ནས་ཡིན་དུས། ད་སྤྱིར་བཏང་ང་ཚོ་ད་འདི་ཙམ་གྱི་དགོན་པ་དེ་ཆགས་ཡོད་ན་ལྟོ་ལ་ཧ་ལས་མང་པོ་ཞིག་བྱས་ཡོད་རེད། ད་དགོན་ཁག་གི་རིགས་ཡིན་ན་ད་སྡོམ་པ་དེ་ཚོ་ཧ་ལས་མང་པོ་ཞིག་བརྒྱབ་ཡོད་རེད། ད་དེ་འདྲའི་དཔེར་ན་དགོན་ཁག་གི་སྡོམ་པ་འདྲ་ཅིག་ད་སྲིད་དོན་བཟང་འདྲ་ཅིག་བྱས་པ་ཡིན་ན་བྱེད་མཁན་གྱི་ད་ལྟོ་བ་ཤོག་གི་ད་ལྟ་བྱེད་མཁན་གང་ཟག་དེ་སྐོར་གྱི་སྤྱིར་བཏང་ཆ་རྐྱེན་འདྲ་བོ་ཅིག་ག་འདྲ་དགོས་ཡོད་མེད་སྐོར་ལ། ཅིག་འདོན་པ་འདོན་ཤེས་པ་ཙམ་གྱིས་རྔ་རྡུང་ཤེས་པ་ཙམ་གྱིས་འགྲིག་གི་རེད། ཨ་ནི་དེ་མ་ཡིན་པའི་ཆ་རྐྱེན་འདྲ་བོ་ཅིག་ད་སྡོམ་པ་བརྒྱབ་སྟེ་སྤྱིར་བཏང་སྲིད་དོན་སོགས་སོང་བ་ཅིག་བྱས་པ་ཡིན་ན་ད་ང་ཚོ་འགོ་པ་བརྒྱབ་སྟེ་ཞི་བདེ་ཉམས་པ་དེ་ཚོ་ད་ཅིག་མར་ཨ་ནི་ཁོག་ཁོག་ན་ཅིག་བདག་དེ་འདྲ་བྱེད་དགོས། དེ་འདྲ་བྱེད་དུས་ད་དེ་ལྟར་བྱེད་མཁན་གང་ཟག་དེ་ཡང་སྤྱིར་བཏང་ཅིག་སྔགས་པ་དང་ཅིག་བྱེད་ཡག་ཅིག་ཡང་དགེ་སློང་ཅིག་ཡང་བྱེད་མི་ཉན་འགྲོ་དེ་ཅིག་བྱེད་ཡག་འགྲོ་དེ་ཅིག་ཡོད་རེད། ད་དེ་འདྲའི་ཡོང་དུས་ཁྱད་པར་འགྲོ་ག་རེ་ཅིག་ཡིན་ནའང་རེད། ང་ཚོ་དོགས་པ་འདྲ་ཅིག་ཡོད། དེ་སྐོར་ལ་ཅིག་གསུངས་རོགས་བྱེད། ལགས་སོ། ད་དེ་ང་ཚོ་གི་ཡི་དམ་སྲུང་ཟློག་གི་སྲུང་ཟློག་བྱས་ནས་ཡི་དམ་གྱི་བདུག་པ་དེ་ཚོ་མང་པོ་བརྒྱབ་བསྡད་ཡག་དེ་ཡང་སྤྱིར་བཏང་ད་དེ་ད་ང་ཚོ་ད་ལྟ་ང་ཚོ་མོ་རྩིས་གཏོ་བཅོས་བཞིའི་ཁོངས་སུ་གཏོགས་པའི་གཏོ་ཡི་སྐོར་དེ་ད་མ་རེད། ཡིན་ན་ཡང་ད་གཏོ་ལབ་ན་བརྗོད་འཇོག་གོ་རེད། དེ་འདྲ་ཡིན་དུས་དེ་ཨ་ནི་ལག་ལེན་བྱེད་མཁན་དེ་ད་དངོས་གནས་བྱས་པ་ཡིན་ན་ད་ཅིག་གསང་སྔགས་ཀྱི་ཆོས་ཚོ་དགོས་རེད་བ། ད་ཉམས་ལེན་འདྲ་མ་སོང་ན་ཅིག་ཚོད་ལྟ་ལྡན་པ་ཅིག་ཚོད་ལྟ་མཐུན་པ་ཅིག་ཡོད་པ་ཅིག་གིས་ཨ་ནི་དེ་འདྲ་ཅིག་ད་སྲུང་ཟློག་བྱས་པ་ཡིན་ན་རེད། བདུག་པ་བརྒྱབ་པ་ཡིན་ན་རེད། དེ་འདྲ་བྱས་ན་ཕ་གི་གི་དངོས་གནས་ཀྱི་ཅིག་ཕན་ཐོགས་ཡ་འདྲ་ཅིག་དཔེ་ཡག་པོ་འོང་ས་རེད། ད་ང་ཚོ་ཅིག་ད་སྔ་མ་ནས་བཟུང་དེ་འདྲའི་འདྲ་བོ་ཅིག་ཡིན་དུས་ད་ཅིག་ཡི་གེ་འདོན་ཚར་བ་ཙམ་གྱིས་ཅིག་གཏོར་མ་འདྲ་བོ་བཅག་ཤེས་པ་ཙམ་གྱིས་ཅིག་ད་གོ་ཆོད་པ་འདྲ་ཅིག་དེ་འདྲའི་ཅིག་ད་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་ནས་འགྲོ་བཞག་དགོས་རེད་མ་ཚད་དངོས་གནས་བྱས་ན་ད་དེ་འདྲ་ཡིན་ས་མ་རེད། དེ་ནི་ང་ཚོ་སྲུང་ཟློག་དེ་ཚོ་བྱེད་ཡོང་པའི་སྐབས་སུ་བསད་པ་ཡིན་ན་རེད། སྦྱིན་སྲེག་ཡིན་ན་རེད། དེ་ཚོ་སྲུང་ཟློག་དེ་ཚོ་བྱེད་དུས་དངོས་གནས་བྱས་ན་ད་རང་བཙན་པ་གིས་བྱེད་ཡ་ཡོད་ས་མ་རེད། དེ་རེད་དེ་སྔགས་པ་ལབ་ཡ་དེ་ཅིག་ང་ཚོ་ད་ཨ་ནི་ང་ཚོ་དགེ་སློང་དང་དེ་ག་ནང་བཞིན་གྱི་ཅིག་རང་བཙན་གྱི་སྡོམ་པ་ཞུས་པ་མ་ཡིན་པ་དེ་འདྲའི་ཞུས་ཡོད་པ་ཡིན་ན་ད་ཕར་ལོགས་དེ་བསད་བཅད་དང་དེ་འདྲ་མང་པོ་ཅིག་བྱེད་དགོས་ར། དེ་འདྲ་ཡིན་དུས་ཅིག་སྡོམ་པ་འགལ་འགྲོ་ཡ་དེ་འདྲ་ཡ་ཡོད་ས་རེད། དེ་འདྲ་ཡིན་དུས་མང་ཆེ་བ་དེ་དགོན་པ་གི་དགོངས་བརྒྱུད་དང་ཨ་ནི་ད་ག་ནང་བཞིན་སྔགས་པ་གི་སྔགས་བརྒྱུད་ཡོད་མཁན་དེ་འདྲའི་གི་དེ་ནི་ཡི་དམ་གྱི་བསྙེན་ཚད་བཅག་ཐུབ་མཁན་ཅིག་ནུས་པ་དང་ལྡན་པ་གི་དེ་འདྲའི་ཅིག་ཨ་ནི་ལག་ལེན་བྱེད་དགོས་ཟེར། ང་ཚོ་བོད་ཕྱོགས་ལ་ཡིན་ན་ངོ་མ་ད་ག་རུ་བྱེད་ཀྱི་འདུག། དེའི་སྔོན་ལ་དྲི་བ་འདི་ལྟར་ཏེ། མོ་རྩིས་གཏོ་བཅོས་བཞིའི་ནང་གི་གཏོ་དང་། སྤྱིར་བཏང་གི་གཏོ་རོང་ཞེས་པའི་ཞོ་རོང་ཞེས་ཡ་དེ་གི་གཏོ་གཉིས་ཏོག་ཙམ་མི་འདྲ་བ་ཡོད་རེད། མོ་རྩིས་གཏོ་བཅོས་བཞིའི་ནང་གི་གཏོ་དེ་གཙོ་བོ་དེ་ལས་འབྲས་ཨ་ནི་ཆོས་ཡ་དེ་འདྲའི་གི་ཆོ་ག་བྱས་ཙམ་མ་གཏོགས། ཡ་ར་ཨ་ནི་ཅིག་ཐ་ཡུལ་གཉིས་སུ་འགྲོ་བ་ཞིག་འབྲས་བུ་ཐོན་ཤེས་དེ་འདྲ་ཙམ་མ་རེད་འགྲོ་ཞེས་གསུངས་སོང་། ཨ་ནི་དེ་འདྲ་ཡིན་ན་ད་དེ། མི་ཆོས་ཀྱི་ཐེག་པ་རིམ་པ་ནས་ང་ཚོ་བཤད་ཉན་པ་ཅིག་དེ་མང་ལ། དེའི་དགོས་པ་དེ་ག་རེ་བྱུང་འདུག་ན་འཁོར་བའི་གནས་སུ་འཁྱམས་པ་དྲང་བའི་ཕྱིར་ཟེར་བ། ད་ལ་དེ་མང་ལ་ཆ་ཤས་འདི་ལ་བསྟེན་ཉན་པ་ཟེར་ད། ཆ་ཤས་བསྟེན་པ་བསྟེན་དགོས་རྒྱུ་མཚན་དེ་ནང་ལ་མ་ལ་གཏོ་ཐོག་300་ཅིག་བསྟེན་དགོས་རྒྱུ་མཚན་དགོས་པ་ག་རེ་བྱུང་འདུག་ན། འཁོར་བའི་གནས་སུ་འཁྱམས་པ་དྲང་བའི་ཕྱིར། ལྟོ་གོས་སོ་སོ་མང་པོའི་ས་ལ་བསྒྱུར། ས་ལམ་འབྲས་བུ་དང་ལ་ངེས་པར་བསྐོ། ཟེར། ནས་གསུངས་འདུག་བ། དེ་ལ་དེའི་སྐོར་ལ་ཡིན་འདུག་ལ་ད། མོ་རྩིས་གཏོ་བཅོས་བཞིའི་ནང་གི་གཏོ་ཡིན་ན་ཡིན་གཅིག་མིན་གཅིག་ལས་འབྲས་བྱུང་ཐོག་དེ་ཙམ་ཡིན་དགོས་ཀྱི་རེད། དགོས་ས་མ་རེད། དེ་ལ་ཕལ་ཆེར་གཙོ་ཆེ་ནས་གཙོ་ཆེ་བའི་ཅིག་དབང་དུ་བྱས་པ་ཡིན་ན་ད་ཕལ་ཆེར་མོ་རྩིས་གཏོ་བཅོས་བཞིའི་ཁོངས་སུ་གཏོགས་པའི་གཏོ་ཡི་སྐོར་དེ་ ཕལ་ཆེར་དེའི་བཟོ་འདྲ་ཅིག་ཆགས་བསྡད་འདུག་སྤྱིར་བཏང་གི་ལུང་མ་བསྟན་པའི་བོན་འདྲ་བོ་ཆགས་བསྡད་ཡོད་ར། དགེ་ངོ་ཡང་མ་རེད། མི་དགེ་ངོ་ཡང་མ་རེད། མོ་རྩིས་གཏོ་བཅས་ཚང་མ་དེ་ད་གཅིག་པ་ཆགས་བསྡད་ཡོད་ར། དེ་འདྲ་ཆགས་དགོས་རེད། ཡིན་མ་ཡིན་ན་ཡང་དེ་ལ་ད་དེ་ལག་ལེན་བྱས་ནས་ཡང་ཅིག་མཐར་ཐུག་གི་སངས་རྒྱས་ཐུབ་རྒྱུ་ཡོད་མ་རེད་ལབ་ན་བཤད་ཐུབ་ཡ་ཁག་པོ་རེད། གང་ཡིན་ཟེར་ན་ཀུན་སློང་ང་ཚོ་སེམས་བསྐྱེད་རྣམ་པར་དག་པ་གི་རྩིས་བཟུང་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་ཡི་དམ་གང་རུང་གི་གཞུང་བསྲངས། དེ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁུག་པ་ནི་ང་ཚོ་གི་རྩིས་བྱས་པ་ཡིན་ན་ཨ་ནི་དེ་ཡང་ཅིག་སེམས་བསྐྱེད་དེ་གི་ང་ཚོ་གི་ནུས་པ་ལ་བརྟེན་ནས་ཡང་མཐར་ཐུག་གི་གོ་འཕང་ཐོབ་ཡ་ཡང་དེ་འདྲ་ཡོད་སྲིད་ཀྱི་ར། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་ན་ད་ལྟ་དེ་གི་ལྟ་བ་དེ་ཤེས་ཡོན་གྱི་ཟེར་བ། བྱ་བྱེད་ཐེག་པའི་གི་དམ་ཚིག་དམ་ཚིག་དེ་ནི་གི་དམ་ཚིག་དེ་ལ་ཡང་ག་རེ་དགོས་ནི་ད་གི་ཆོས་གོས་ནི་བྱ་བྱེད་ཐེག་པ་དེ་ནི་དེ་རྗེས་ཐེག་པ་ཐེག་པ་མིན་པ་ཟེར་གི་ཡིན་ན་ཡང་དེ་ལྟ་བ་དེ་ཐེག་ཆེན་གྱི་ལྟ་བ་དང་འབྲེལ་བ་ཡིན་དགོས་རེད་དོ། ད་དེ་ཚོ་ཡིན་ན་ཐེག་ཆེན་དང་འབྲེལ་བ་ཡིན་དགོས་ལ་ཡང་ད་ལྟ་ཆོས་གཙོ་བོ་ཆེ་མི་ཆེ་གི་ཤེས་ན་གཙོ་བོ་ཆེ་མི་ཆེ་དེ་ག་རེ་ད་ག་འདྲ་ཅིག་ལ་རག་ལས་ཏེ། ལགས་སོ། གཙོ་བོ་ཆེ་མི་ཆེ་ལབ་ཡ་དེ་ད་སྤྱིར་བཏང་གི་ངོ་བོའི་གི་ཆ་ནས་ད་དེ་ཁྱེད་ཚོ་གི་ར་དེ་ཆ་མ་ཆ་བསམ་གཏོང་གི་ར། གཙོ་བོའི་ཆ་ནས་ད་སྤྱིར་བཏང་ད་ཚད་ཆེན་ཐེག་པ་ཁོངས་སུ་འདུས་པ་མོ་རྩིས་གཏོ་དཔྱད་བཞི་དེ་ཚད་ཆེན་ཐེག་པའི་ཁོངས་སུ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད་བ། གསུངས་པ་རེད། ཡིན་པ་ཡིན་ན་ཡང་དེ་ཅིག་གཏོ་ལབ་ཡ་དེ་དང་སྨན་ལབ་ཡ་དང་དཔྱད་ལབ་ཡ་དེ་ཚང་མ་དེ་ཅིག་གནས་སྐབས་ཀྱི་ཨ་ནི་རྐྱེན་སེལ་རྐྱེན་འདྲ་བོ་ཅིག་ལ་གཙོ་བོ་ཆེ་ས་དེ་དེ་སོང་ནས་དེ་ནས་ཡང་ཅིག་ཡང་མཐར་ཐུག་གི་སངས་རྒྱས་ཐུབ་རྒྱུ་མ་རེད་ལབ་ན་ཀུན་སློང་ལ་རག་ལས་དགོས་ར། དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་དུས་ད་དེ་ནས་ཁྱད་པར་དེ་སྲིད་ཇུས་མེད་པར་དགོས་པ་ཤོར་ལབ་དུས། དེ་སྐྱེས་མ་ཀུན་འགྲོ་ཡ་འགྲོ་དེ་སྐྱེས་ཡ་སྐྱེས་དེ་འཆི་བ་ཤོར་ཟེར་དེ་ལུས་མོ་ལ་སྦྱང་དུས་ད་དེ་ཀྱི་དངོས་སུ་ད་དུས་ང་ཚོ་ཡ་ཙམ་པ་ནས་སྐྱེས་ཀྱི་རྒྱ་འགྲོ་ཡ་སྐྱེས་ཕམ་འགྲོ་ཡ་འགྲོ་དུ་འགྲོ་ཅི་ཙམ་ཁོང་ཚོ་དེ་དང་ཡ་ནང་གི་ད་ལྟ་ཤོ་ལོ་དེ་ཚོ་རྒྱག་འོང་དུས། འདི་བཞིན་བར་ཆད་ལྷ་ཞུ་རྒྱལ་བ་ཤོར་ལ་འོང་དུས་ཀྱི་ཁེ་དབང་ཐོབ་པའི་རྣམ་པ་རོ་ཟེར་བ་དེ་འདྲ་ཅིག་བསྟན་འོང་། དེ་དོན་ནི་ཤ་ནི་ད་ག་འདྲ་ཅིག་ལོག་ཡོད་ན། ལགས་སོ། ད་དེ་ད་སྨོན་ལམ་དེ་ང་ཚོ་ག་རེ་རེད་དེ་དཀོན་མཆོག་གྲགས་ཀྱི་རྒྱལ་པོ་གིས་ནི་སེང་ག་ཁ་ན་གྲྭ་ཚང་བཞེངས་པའི་སྐབས་སུ་ལ་ནི་ད་སེང་ག་ཁ་ན་གྲྭ་ཚང་ལ་ནི་ཡ་རྟེན་བཞེངས་བྱས་པ་དེ་ལ་གནོད་པར་བྱེད་པའི་གི་བདུད་ལ་སོགས་པ་ཡོད་རེད་བ། བདུད་ལ་སོགས་པ་དེ་ནི། དེ་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་རྫུ་འཕྲུལ་ལ་བརྟེན་ནས་དེ་ཁོ་རང་ཅིག་སེང་ག་ཀ་ན་གྲྭ་ཚང་བཤིག་པ་དེ་ཚོ་ཡང་ཁོ་བཤིག་རྒྱུ་མ་བྱུང་ནས་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཨ་ནི་མཐུ་དང་རྩལ་ལ་བརྟེན་ནས་མ་བྱུང་བ་རེད་བ། མ་བྱུང་ཡིན་དུས་ཁོ་གིས་ཅིག་ཨ་ནི་བདུད་ལ་སོགས་པ་གིས་ད་དམོད་པ་མང་པོ་ཅིག་བོར་ར། དམོད་པ་བོར་དུས་ཨ་ནི་སྨོན་ལམ་དེ་བརྒྱབ་པ་རེད་བ། སྨོན་ལམ་དེ་བརྒྱབ་ནས་ང་ཚོ་སེམས་ཀྱི་དམོད་པ་གུས་པར་ཞུ། དེ་རེད་འདུག་དེ་ཡིན་ས་རེད། ལགས་སོ། ངས་ཐིགས་པ་ལ་སྦྱར་ནས་དྲི་བ་ཅིག་འདྲི་ཡིན་ད། ག་རེ་ཟེར་ན་ང་ཚོ་བལ་ཡུལ་བ་ལ་བལ་ཡུལ། ད་ཁྱེད་རང་བལ་ཡུལ་བ་ནི་བལ་ཡུལ་དངོས་དང་ཚགས་པར་གཉིས་བྱས། བལ་ཡུལ་དངོས་གནས་ག་རེ་ཟེར། ང་རང་ནག་ཚོགས་པ་དང་ནང་ཚོགས་དངོས་ཀྱི། བལ་ཡུལ་ཚགས་པར་དེ་ག་རེ་འོ་ན་ཡང་སྲིད་པ་སྐྱོང་ཡིན་པ་དེ་འགྱུར་བ། ད་ཁོ་གཉིས་ལ་ནི་གཙོ་བྱས་རྩ་བ་ནས་ཡོད་མ་རེད། དཔེར་ན་མེ་སོང་ཡིན་ན་འོ་ན་ཆུ་ཐོག་ལ་སོང་མེད་ན་ཡིན་ན་མེད་པ་དེ་དཔེར་ན་སོང་ན་ཞིག་ཡོང་ཨ་ནི་ཕོང་ཡིན་ཤི་དེ་ཨ་ནི་ཆེ་སོང་ཡིན་ཁོང་ཚོ་འདི་ཆེ་རེད། ད་ཡུལ་བ་རྣམས་ལ་ལྟོ་ཤ་རྩ་བ་མེད་པའི་རྒྱུ་མཚན་ལས་འགའ་འགའ་རེ་བྱུང་ཡོད་ན། ག་རེ་ཟེར་སོང་། ཡང་བསྐྱར་འགོ་འཛུགས་སོང་། བལ་ཡུལ་བ་ཚོ་བལ་ཡུལ་བ་ལ་བལ་ཡུལ་བ་ལ་ཡིན་པ་ཁོ་ནི་བོད་ཁོང་ག་ནི་བལ་ཡུལ་ལ་ཡིན་པ་དེ་ལ་བལ་ཡུལ་ཁོང་ཚོ་ལྟ་བ་ཡིན་དངོས་གནས་ག་རེ་ལབ་ན་ང་ཚོ་ནག་ཚོགས་པ་དང་རང་ཚོགས་དངོས་ཀྱི་ལྟ་བ་དེ་ནི་འོང་པ་ཡོང་སྲིད་པ་རུང་པ་དེ་རང་གི་ཁོ་གཉིས་ཀ་ལྟོ་ཤ་རྩ་བ་ནས་ཡོད་མ་རེད་ད་ལ། ད་ལྟོ་ཤ་ཡོད་ན་ད་ནི་ནང་བཞིན་ང་ཚོ་ཇོ་ཏོ་ལ་བྱས་ཡོད་ད། དེ་ཇོ་ཏོ་དེ་ཡོང་ལོ་སི་ཁྱོད་ཀྱི་ཨ་ནི་བལ་ཡུལ་གྱི་གཞུང་མ་རེད་བ་མ་རེད། ག་རེ་ནི་སོང་ན་ཡིན་མོ་མ་ཡིན་མོ་ཡིན་ཤི་སྟེ་ཨ་ནི་ཤེས་པ་ཚང་ཆོས་ཁོངས་སུ་འདུས་པའི་ཤེས་རབ་སོང་ཡོད་ད། ད་བལ་ཡུལ་བ་རྣམས་ལ་ཨ་ནི་ལྟོ་ཤ་ཡོད་པའི་རྒྱུ་མཚན་ནི་ག་རེ་བྱུང་ཡོད་རེད་ཟེར་བ་ཡིན། ཁྱི་པ་ལ་རེད། ལགས་སོ། ད་དེ་ཕན་ཡོན་བརྒྱད་པ་བོན་གྱི་བོན་ལ་དུས་ད་སྤྱིར་བཏང་གི་ལྟོ་བཅའ་ཡ་མེད། རེད་རེད། ད་དེ་ཕན་ཡོན་ལ་ནི་ལྟོ་བཅའ་ཡ་མེད་པའི་རྒྱུ་མཚན་དེ་ད་སྤྱིར་བཏང་གི་ནི་ཆེ་གནས་སྐབས་ཀྱི་རྐྱེན་ཟེར་ཡ་འདྲ་བོ་དེ་འདྲ་ལ་གཙོ་བོ་བྱེད་དགོས་ཡོད་ཀྱི་མ་རེད། ད་མཐར་ཐུག་གི་སངས་རྒྱས་ཐུབ་རྩིས་དང་དེ་འདྲའི་གོ་འཕང་ཐོབ་རྩིས་ཀྱི་ཆེད་དུ་རེད་མ་གཏོགས་ཨ་ནི། ལྟོ་ཡིན་ན་ཤི་ན་ཡིན་གཅིག་མིན་གཅིག་དཔེར་ན་ད་ང་ཚོ་མ་གཅིག་ཚོགས་ཁང་དང་ཁུ་པའི་ཚོགས་ཁང་དེ་ལྟོ་ཁོངས་སུ་འདུ་ཡོད་ལ། ད་ཕན་ཡོན་ག་རེ་དེ་ཨ་ནི་མོ་གཅིག་ལྟོ་ཚེ་ཁོང་མོ་གཅིག་ལྟོ་གཅིག་གཞི་ཁོངས་སུ་འདུ་བའི་གཙོ་མ་ཡིན་ལྟོ་ཡིན་ལ། ལྟོ་ཡིན་ན་ནུས་པ་དེ་འདྲ་ཐུག་ཤི་མ་ཡིན་དགོས་མ་ཡིན་གཅིག་མིན་གཅིག་ད་ག་ས་མ་གཅིག་ཚོགས་ཁང་དེ་ ད་སྤྱིར་བཏང་གི་གཏོ་ལབ་ཡ་དེ་ང་ཚོ་གསང་སྔགས་ཀྱི་ཆོ་ག་ཚང་ལ་ཡོད་དོ་ཅོག་ལས་གཏོ་ཟེར་ཐ་སྙད་བརྗོད་པ་ཙམ་རེད་མ་གཏོགས་ཟེར་གི་དེ་འདྲའི་གཏོ་ཡི་ཁོངས་སུ་འདུས་གི་མ་རེད། གཏོ་མོ་རྩིས་གཏོ་བཅོས་བཞི་གཏོ་ཡི་ཁོངས་མོ་རྩིས་གཏོ་བཅོས་བཞིའི་ཁོངས་སུ་གཏོགས་པའི་གཏོ་དེ་མ་རེད། ག་རེ་སོང་། མོ་རྩིས་གཏོ་བཅོས་བཞིའི་ཁོངས་སུ་གཏོགས་པའི་གི་གཏོ་དེ་ཡིན་ན་ཁྱེད་གནས་སྐབས་དང་དེ་འདྲའི་གི་ད་རྐྱེན་ལ་སོགས་སེལ་བའི་གི་ཆེད་དུ་རེད་བ། སྤྱིར་བཏང་གི། སྤྱིར་བཏང་གི་གཏོ་ལབ་ཡ་དེ་ང་ཚོ་གི་ཆེད་ཆོ་ག་ཚང་ལེན་ཆེད་སྔགས་དང་གཏོར་མ་བཅའ་དེ་འདྲའི་ཡོད་དོ་ཅོག་ལ་ཕལ་ཆེར་ད་ཕ་འཇིག་རྟེན་པ་ཐ་སྙད་པ་བཏགས་བཞག་རྒྱུ་ཙམ་རེད་མ་གཏོགས་སུ་གཏོ་མ་རེད་དེ། གཏོ་ཁོངས་སུ་འདུས་གི་མ་རེད། ད་ཐ་སྙད་འཇིག་རྟེན་པ་གི་ཆེད་སྒྲ་བརྗོད་པ་ཙམ་ལ་དེ་ཡིན་དགོས་ཡིན་ངེས་པ་ཡོད་མ་རེད། དེ་ཆགས་མ་རེད། རྦད་དེ་ཁ་ཁ་རེད། གཅིག་གནས་སྐབས་ཀྱི་རྐྱེན་སེལ་རྫས། གཅིག་གནས་སྐབས་ཀྱི་རྐྱེན་སེལ་རྫས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་མཐར་ཐུག་སངས་རྒྱས་ཁོ་རྩི་རྫས་ཀྱི་གོ་འཕང་།